ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལས་ལྷན་འཛོམས་བྱུང་བར་སྙིང་ཐག་པ་ནས་དགའ་བོ་བྱུང་ཡོད། གཟིགས་མཁན་རྣམ་པ། སྐབས་འདི་དགེ་འདུན་ཆོས་འཕེལ་གྱི། རོ་དང་མཚུངས་པའི་ལུས་པོ་འདི། ག་དུས་འཆི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དེ། ལྷན་དུ་འཆི་ན་ཡིད་སེམས་སྐྱོ་ཟེར་གོ་ནོ་གི་ཚིག་ཕྲེང་དུམ་བུ་དེ་ཡིད་ལ་ཤར་ཡོང་ད། དེ་དང་ལྷན་དུ་དགེ་འདུན་ཆོས་འཕེལ་མཆོག་གི་རྣམ་དཔྱོད་ར་སྙིང་སྟོབས་དག་ཀྱང་ངང་གིས་དྲན་ཡོང་ད། རེད། དེ་ན་དེ་རིང་གི་ལེ་ཚན་ནང་དགེ་འདུན་ཆོས་འཕེལ་ཞེས་པའི་བརྩམས་ཆོས་ཀྱི་རྩོམ་པ་པོ་རྒན་ཨ་ཚེ་རིང་བཀྲ་ཤིས་ལགས་གདན་འདྲེན་བྱས་ཏེ། རྒྱལ་ཁམས་རིག་པས་བསྐོར་བའི་དགེ་འདུན་ཆོས་འཕེལ་ཞེས་པ་ཞིག་བརྗོད་གཞིར་བཟུང་ནས། དགེ་འདུན་ཆོས་འཕེལ་མཆོག་གི་རྒྱལ་ཁམས་རྡོག་གིས་བསྡུས་པའི་སྙིང་སྟོབས་ར། ཤེས་རབ་བྲག་ལ་བརྡར་བའི་དགེ་འདུན་ཆོས་འཕེལ་གྱི་རྣམ་དཔྱོད་སོགས་ཀྱི་སྐོར་ནས་རྒྱུས་ལོན་ཟིག་འོས་འཚམ་ཟིག་བྱོ་ལ། ཡ། རྒན་ལགས་བདེ་མོ། ཡང་བདེ་མོ། དཔེ་བླངས་ན་ང་ཚོའི་བོད་ཀྱི་བཤད་རྒྱུན་ལྟར་ན་ཅིག་རྩོམ་པ་མདའ་མོ་བྲག་ཟུག་ཟེར་ཡོད་ལ། གཙོ་བོ་རྩོམ་པ་དང་རྣམ་དཔྱོད་གཉིས་ཀ་ཡོད་རེད། ད་གང་ལྟར་ཁི་དགེ་དང་པོ་སྐྱེས་བུ་རླབས་ཆེན་སྙན་གྲགས་ཅན་ཟིག་གི་ལོག་སོང་བ་རེད། ད་གང་ལྟར། ད་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་ལྟ་བུ་ཡིན་ན་དཔེ་བླངས་ན་ཅིག་གཏམ་རྒྱུད་གསེར་གྱི་ཐང་མ་ཟེར། དེ་ག་ཡིན་ད་འདིའི་ལོ་རྒྱུས་དེབ་ཐེར་དཀར་པོ། གཞན་པ་གི་ད་ང་ཚོ་འདིའི་ད་ཅིག་འདོད་པའི་བསྟན་བཅོས་དེ་ལྟ་བུའི་ད་ཁིར་གི་ཞིག་ཅིག་རིག་གཞུང་དང་འབྲེལ་བ་པའི་དེ་མ་ཡིན་པའི་ད་ཞིབ་འཇུག་གི་ཐབས་ལམ་དང་སྦྲགས་པའི་ད་ཁིར་གི་བརྩམས་ཆོས་དང་གང་མང་མང་ཟིག་རབ་དང་རིམ་པ་རེ་བྱུང་ཟིག་མོ། དེ་དག་བྱུང་བ་འདིས་ད་ང་ཚོའི་བོད་མི་རིགས་ཀྱི་ད་འདིའི་ལོ་རྒྱུས་ལ་ཞིབ་འཇུག་ཟེར་ན་ཆོག་གི། རིག་གཞུང་ལ་ཞིབ་འཇུག་བྱེད་མཁན་འདི་དག་ལ་ཡང་ཁིར་གི་ཞིབ་འཇུག་གི་ཐབས་ལམ་དང་ཡང་ན། ད་ཞིབ་འཇུག་དང་འབྲེལ་བའི་བརྩམས་ཆོས་རྩོམ་རིག་གི་ཐད་ལ་ནུས་པ་གང་འདྲ་ཟིག་ཐོན་ཡོད། ངས་བལྟས་ན་དགེ་འདུན་ཆོས་འཕེལ་ཁོ་རང་ད་དུས་ཀྱི་དབང་གིས་ཟེར་དགོས་ག། ཁོ་རང་གི་ད་དགེ་འདུན་ཆོས་འཕེལ་ད་དུས་རབས་20་བ་གི་ད་དུས་འགོ་གི་ད་ཟེར་ན་ཆོག་གི། ད་དུས་གཅིག་གི་ད་མཁས་པ་ཆེན་པོ་འདྲ་ཆགས་སོང་ནོ་རེད་མོ། རེད། དེ་ཡིན་ནོ་གི་ད་དགེ་འདུན་ཆོས་འཕེལ་ཁོ་རང་གི་གསུང་ནོ་གི་ད་བརྩམས་ཆོས་གི་སྟེང་ནས་ང་ཚོ་ཞིབ་འཇུག་བྱས་བལྟས་ན་དགེ་འདུན་ཆོས་འཕེལ་འདི་མཁས་པ་བསམ་གྱིས་མི་ཁྱབ་པ་རེད། ང་ཚོ་དེ་ཟེར་གི་ཡོད་ནི་ར། དེ་གི་ད་བོད་མི་རིགས་གི་ད་རིག་གནས་ཐད་བྱས་རྗེས་ཆི་ཟིག་བཞག་དགོས་ཟེར་ན། ངས་བལྟས་ན་དགེ་འདུན་ཆོས་འཕེལ་གི་བསམ་བློ་རེད་ཟེར་གི། བསམ་བློ་དེ་གི་ད་ཆི་རེད་ཟེར་ན། ད་མ་འོངས་པ་གི་ད་ཆ་བོད་གི་ད་ལོ་རྒྱུས་ཞིབ་འཇུག་ཐད་ནས་ཆོག་གི། བོད་གི་དགེ་འདུན་ཆོས་འཕེལ་རྩོམ་རིག་ཞིབ་འཇུག་ཡིན་ན་ད་ཆོག་གི། དགེ་འདུན་ཆོས་འཕེལ་གི་ད་ལོ་རྒྱུས་ཡིན་ད་ཞིབ་འཇུག་ཡིན་ན་ཆོག་གི། གང་གི་ཐད་ནས་རི་མོ་གི་ཐད་ནས་ཞིབ་འཇུག་གི་ཐབས་ལམ་ཟིག་གི་ཡག་པ་ཟིག་དེ་གི་གསར་གཏོད་ཡོད་གི་ཟེར་གྱི་རེད། དེ་ཞིབ་འཇུག་ཐབས་ལམ་དེ་གི་དེ་གཙོ་ཆེ་བ་དེ་དགེ་འདུན་ཆོས་འཕེལ་དེ། ངས་དགེ་འདུན་ཆོས་འཕེལ་བར་བར་དགེ་འདུན་ཆོས་འཕེལ་ནི་མཚན་ཉིད་རིག་པ་ཟིག་ཡིན་ཟེར་གི་ཡོད་ནི་རེད། མཚན་ཉིད་རིག་པ་ཟིག་ཡིན་ཟེར་གི་འདུག་ཁིར་གི་ད་ཞིབ་འཇུག་ཐབས་ལམ་དེ་གསར་གཏོད་ཡོད་པའི་ཆ་ནས་ད་དགེ་འདུན་ཆོས་འཕེལ་དེ་མཚན་ཉིད་རིག་པ་རེད། ཞིབ་འཇུག་ཐབས་ལམ་དེ་ནས་བལྟས་ཏེ་ང་ཚོ་དོང་ར་འདྲ་ཟིག་ནས་དུས་ལྟར་དུ་ཐབས་ལམ་ཞིབ་འཇུག་ཡིན་ན་ང་ཚོ་གྲུབ་འབྲས་ཐོབ་རྒྱུ་ཡོད་གི་མོ། དེ་ཡིན་ནོ་མ་དགེ་འདུན་ཆོས་འཕེལ་གསུང་རྒྱུ་ཡོངས་རྫོགས་ཚད་མ་ཡིན་ཟེར་རྒྱུ་དེ་མ་རེད་འདོད་གི། རེད། ཁིར་དུས་སྐབས་དེ་གི་སྟེང་ནས་བསམ་གྱིས་མི་ཁྱབ་པ་གི་ད་མཁས་པ་ཆེན་པོ་གྲུབ་འབྲས་ར་ཅིག་ཕུན་སུམ་ཚོགས་པ་ཐོབ་ཡོད་གི། རེད། ད་ང་ཚོ་དགེ་འདུན་ཆོས་འཕེལ་གི་ད་བསམ་བློ་ཟིག་འདུག་ང་ཚོ་དགེ་འདུན་ཆོས་འཕེལ་གི་ད་མཚན་ཉིད་ལྟ་བ་ཟེར་རྒྱུ་ད་ཞིབ་འཇུག་ཡིན་ན་ཆོག་གི། ང་ཚོ་རྒྱུན་འཛིན་ཡིན་དགོས་ན་ད་དགེ་འདུན་ཆོས་འཕེལ་ཁིར་གི་ད་བསམ་བློ། ད་དུས་དང་བསྟུན་པའི་དེ་ཞིག་གི་གལ་ཆེ་གི་འདུག་གི། ད་དགེ་འདུན་ཆོས་འཕེལ་གི་དེ་དུས་སྐབས་དེ་གི་ད་ཞིབ་འཇུག་བྱེད་ཐབས་ཆེན་པོ་དེང་སང་ཨ་ཅག་སྐྱོ་ནས་ཆོག་རྒྱུ་རེད། རེད། ད་ནི་ཞིབ་འཇུག་བྱེད་ཐབས་དེ་སྟེང་ནས་ང་རང་ཚོ་གི་ད་རུང་ཡང་དུས་རབས་21་པ་གི་ཡང་དགེ་འདུན་ཆོས་འཕེལ་གི་དེ་ཐད་ནས་ང་ཚོ་ཡང་གསར་གཏོད་ཡོད་དགོས་རྒྱུ་རེད། འཛམ་བུ་གླིང་གི་རིག་གནས་དེ་གི་ཁ་ཕྱོགས་དགོས་རྒྱུ་ར། དེ་བ་ཞིབ་འཇུག་བྱེད་ཐབས་བསམ་གྱིས་མི་ཁྱབ་པ་ཡོད་གི་རེད། འོ་དེ་ལྟར་དུ་ན་དགེ་འདུན་ཆོས་འཕེལ་དེ་ཆི་རེད་ཟེར་ད་ངས་དུས་ལ་བསྟུན་པའི། དུས་ལ་བསྟུན་པའི་ཁྱད་ཆོས་ཡོད་གི། རྒྱ་རིགས་ཨ་ཅག་ནི་与时俱进ཟེར་བ། རེད་རེད། ཨ་ཅག་ནི་ཞིབ་འཇུག་ཐབས་ལམ་དེ། དུས་དང་བསྟུན་པ། དུས་དང་བསྟུན་པ་དེ་ངེས་པར་དུ་དགོས་ཟེར་ཡོད་ཀྱི་རེད། དགེ་འདུན་ཆོས་འཕེལ་གསུང་བ་ལ་ཡོངས་རྫོགས་ཚད་མ་ཡིན་ཟེར་གྱི་མ་རེད། རེད། ངས་བལྟས་ན་དེ་ང་རང་གི་དེ་དགེ་འདུན་ཆོས་འཕེལ་དེ་གི་ཞིབ་འཇུག་ཡིན་ན་དེ་རེད། དེ་གི་ང་ཚོ་དགེ་འདུན་ཆོས་འཕེལ་ཞིབ་འཇུག་ཡིན་ན་དགེ་འདུན་ཆོས་འཕེལ་གི་ད་མཚན་ཉིད་རིག་པའི་ལྟ་བ་ཟེར་ན་ཆོག་གི། དེ་གི་བསམ་བློ་ཐད་ནས་ང་ཚོ་བོད་གི་ད་ན་གཞོན་གི་ད་རིག་གནས་པ་ཡིན་ན་ཆོག་གི། ད་ཞིབ་འཇུག་པ་ཡིན་ན་ཆོག་གི། དགེ་འདུན་ཆོས་འཕེལ་གི་ད་དུས་དང་བསྟུན་པའི་གི་དེ་ཞིབ་འཇུག་བྱེད་ཐབས་དེ་གཏོང་ལེན་རྒྱུ་དེ་ང་ཚོ་གི་ད་གཙོ་བོ་རེད་འདོད་གི། དགེ་འདུན་ཆོས་འཕེལ་གསུང་བ་ལ་ཡོངས་རྫོགས་ཚད་མ་རེད་ཟེར་ན་དེ་ལ་ངེས་པར་མེད་ཡོད་རྒྱུ་མ་རེད། མི་སུ་ཡིན་རུང་དུས་སྐབས་དེ་ངེས་ཅན་དེ་གི་བཀག་འགོག་ཡོད་འདིར་བཀག་རྒྱ་ཡོད་འདི་རེད། རེད། ད་ནི་ཁོ་རང་གི་མཐར་ཐུག་གི་བསམ་བློ་ད་མཚན་ཉིད་རིག་པའི་བསམ་བློ་ཐད་དེ་ནི་དུས་དང་བསྟུན་པའི་གི་ད་ཁོ་རང་བསམ་བློ་དེ་ཡོང་དགོས་ཀྱི། ད་དགེ་འདུན་ཆོས་འཕེལ་ད་དེ་ཡོང་བསྡད་གི་ཟེར། ང་ཚོ་བོད་ཕྱི་རྒྱལ་གི་ད་བོད་གི་ད་ན་གཞོན་པ་ཡིན་ན་ཆོག་གི། ཞིབ་འཇུག་པ་ཚོ་དགེ་འདུན་ཆོས་འཕེལ་གི་ད་བསམ་བློ་དེ་རྒྱུན་འཛིན་ཡིན་དགོས་ཀྱི་རེད་འདོད་གི། ད་སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གི་འདི་ཁིར་གི་སྙན་ངག་གི་བརྩམས་ཆོས་སོ་སོ་ཡིན་ན་ད་དེ་བཀླགས་ཡོང་ན་ང་ཚོ་ལ་ཚོར་བ་ཟིག་ཐེབས་ནོ་ཅི། ཁིར་གི་ད་ཞིག་སྙན་ཆ་ཧ་ཅང་ལྡན་པའི་ཐོག་ད་ཅིག་ཞིག་ཁ་གསལ་ནི། དོན་ཡང་གོ་སླ་ནི། ཁྱད་ཆོས་ངོ་མ་དང་གི་མོ། ཡིན་ན་ད་སོ་སོ་དེ་ད་ཁོ་རང་གི་ཡང་མཁས་པ་བོད་ཀྱི་མཁས་པ་གཞན་དག་གི་བརྩམས་ཆོས་དག་བཀླགས་པའི་ཤུགས་རྐྱེན་དང་བག་ཆགས་ཡིན་གྱི་རེད། ཡང་ན་ཁིར་ག་ཆུང་དུས་གི་ནར་སོན་པའི་ཁོར་ཡུག་ཟེར་ན་ར་འདྲ་གི། གཞན་པ་གི་ཅིག་ད་ཁིར་གི་མྱི་གཤིས་ར་སོ་སོ་ལ་འདྲ་བ་གྱི་རེད། ལགས་སོ། དགེ་འདུན་ཆོས་འཕེལ་གི་ཁིར་གི་རྩོམ་གི་ཐད་གི་ཆ་གི་ཞིབ་འཇུག་ཟེར་གི་ཞིབ་འཇུག་འདྲ་ཡིན་ན་དགེ་འདུན་ཆོས་འཕེལ་གི་རྩོམ་དེ་ཁིར་གི་ཐུན་མོང་མ་ཡིན་པ་གི་རྩོམ་གཤིས་ཡོད་གི་ཟེར། ངས་བལྟས་ན་དེ་རྩོམ་གཤིས་དེ་ཆགས་དགོས་ན་ངེས་པར་དུ་དང་པོ་ལྷན་སྐྱེས་ཀྱི་ཤེས་རབ་དེ་དགོས་གི་ཟེར། དེ་རྒྱུ་འདྲ་འགྲོ་རེད། དེ་ལྷན་སྐྱེས་ཀྱི་ཤེས་རབ་ཡོད་ན་ཙམ་ཙིག་ཡོང་མི་ཆོག་གི། ད་ཕྱི་གཞུང་གི་དེའི་ཐད་ནས་ད་གཞུང་ལ་དེ་ཧ་ཅང་གལ་ཆེ་གི་ཟེར། དགེ་འདུན་ཆོས་འཕེལ་དེའི་ཐད་ནས་ད་ ལྷན་སྐྱེས་ཀྱི་ཤེས་རབ་དང་ཕྱི་བྱུང་གི་ད་བརྩོན་འགྲུས་གི་སྟེང་ནས་ད་སྦྱོང་བ་དག་ཞིག་གི་བསམ་གྱིས་མི་ཁྱབ་པ་ཡོད་ནོ་གི་ད་དགེ་འདུན་ཆོས་འཕེལ་ཁོ་རང་གི་ཐུན་མོང་མ་ཡིན་པའི་རྩོམ་གཤིས་སུ་ཆགས་ཡོད་གི། དགེ་འདུན་ཆོས་འཕེལ་གྱི་རྩོམ་གཤིས་དེ་གི་ད་གཙོ་བོ་ཆི་རེད་ཟེར་ན་ད་ཧ་ཅང་གོ་སླ་བ་ཡིན་པ་དང་། སྙན་ངག་ཡིན་ན་ད་དགེ་འདུན་ཆོས་འཕེལ་ད་ཁོ་རང་གི་ད་གསུང་བ་ན་ཡོད་གི། རྩོམ་ར་ལན་གཅིག་གི་གོ་ཟེར། དཔེ་ཡང་ན་ད་ཆག་ལོ་གི་བདེ་མོ་ལྟར་དུ་གོ་ཟེར། དེ་མོ་ཟིག་གོ་ཟེར། ད་དགེ་འདུན་ཆོས་འཕེལ་ད་རྩོམ་ཟིག་བྲིས་ད་ངེས་པར་དུ་གཞན་གི་གོ་དགོས་ཟེར། གོ་དགོས་རྒྱུ་ད་རྩོམ་ར་ལན་གཅིག་གི་གོ་དགོས་ཟེར། ད་དགེ་འདུན་ཆོས་འཕེལ་ཁོ་རང་གི་ད་རྩ་དོན་རེད་ཟེར། རེད། དེ་གི་དགེ་འདུན་ཆོས་འཕེལ་ཁོ་རང་གི་རྩོམ་གི་ཨ་ཅག་གི་དེང་སང་བལྟས་ན་ད་ཧ་ཅང་གི་ད་སྙན་ཆ་དེ་ཡོད་ནི་རེད་ལ། ད་ཨ་ཅག་གི་རྒྱ་གར་གྲུབ་པའི་ལུགས་དང་ལྷོ་བའི་ལུགས་འདྲ་ཟེར་ན་ལྷོ་བའི་ལུགས་འདྲ་ཟེར་འདྲ། རེད། ཡང་དེ་ཐད་འདྲ་ཟེར་ད། ད་ཧ་ཅང་སྙན་ཆ་ཡོད་ན་དེ་ད་ཁོ་རང་གི་ད་ངེས་པར་དུ་ད་ལྷན་སྐྱེས་ཀྱི་ཤེས་རབ་ཡོང་ཟིག་གི་གཙོ་ཆེ་གི་འབའ་འདུག་གི་འདྲ་ཟེར། ངས་བལྟས་ན། རྩོམ་དུ་འབྲི་དགོས་ཟིག་ངེས་པར་དུ་ཡོང་ཟིག་གི་ལྷན་སྐྱེས་ཀྱི་ཤེས་རབ་དུ་དགོས་ཟིག་ལྷན་སྐྱེས་ཀྱི་དེ་གི་དེ་ཡོན་ཏན་ཟིག་དགོས་དགོས་ཀྱི་དེ་ཡོང་ཟིག་གི་གཞི་བཞག་འདྲ་འདྲ་རེད། དེ་དགེ་འདུན་ཆོས་འཕེལ་གྱི་རྩོམ་ཟེར་དེང་སང་བལྟས་ན་ད་མི་གོ་ནི་ཕལ་ཆེར་ཡོད་ནི་མ་རེད། རང་རང་སོ་སོ་ཚོད་ཀྱི་ཙམ་ཟིག་གི་མཁས་པ་ཆེན་པོ་ཟིག་མཁས་པ་ཆེན་པོ་གོ་རྒྱུ། མཁས་པ་དེ་ཙམ་ཟིག་གི་མཁས་པ་དེ་ཙམ་ཟིག་གོ་རྒྱུ་ཡོད་ནི། འོ་སྤྱིར་བཏང་གི་མྱི་ཟིག་བལྟས་ནས་ཁོ་རང་དེ་ཚད་ཟིག་གོ་རྒྱུ་ཡོད་ནི་དེ་དགེ་འདུན་ཆོས་འཕེལ་རྩོམ་གི་ཁྱད་ཆོས་རེད་ཟེར། དེ་ད་གང་ལྟར་བྱས་ཀྱི་ད་རྩ་བ་ད་དགེ་འདུན་ཆོས་འཕེལ་གི་ད་རྩོམ་ར་ལན་གཅིག་གི་གོ་ཟེར་གི་འདུག་རྒྱུ་དེ་ང་རང་གི་བལྟས་ན་དེ་ངེས་པར་དུ་དགོས་དགོས་རྒྱུ་རེད་ཟེར། ད་ཨ་ཅག་གི་ད་རྩོམ་ཟེར་ན་ཆོག་གི། སྙན་ངག་ཟེར་ན་གཙོ་ཆེ་བ་ཅིག་མི་མང་གི་ཞབས་འདེགས་སྒྲུབ་གི་ན་དེ་གི་གོ་དགོས་གི། ཡང་གོ་ནོ་ཙམ་ཟིག་གི་སྙན་པའི་ཆ་མེད་ཟིག་གི་སྙན་ངག་ག་མི་འཇོག་གི་མོ། ད་དགེ་འདུན་ཆོས་འཕེལ་དེའི་ཐད་ནས་ཁིར་གི་སྙན་ངག་གི་ད་གཞུང་བ་ད་ལྷན་སྐྱེས་ཤེས་རབ་ཕུན་སུམ་ཚོགས་པ་ཡོད་ན་ད་ཁྱད་ཀ་གི་ད་ཤེས་ལྡན་ན་དེར་མོ། དེ་ཡིན་ན་ད་དགེ་འདུན་ཆོས་འཕེལ་དེའི་ཐད་ཀྱི་ཁྱད་ཆོས་ཡོད་གི། ཨ་རེད། ད་འདི་ཡི་དགེ་འདུན་ཆོས་འཕེལ་ཡིན་གྱི་ན་ད་ཁོ་རང་གི་བརྩམས་ཆོས་མི་འདྲ་བ་སོ་སོ་གང་མང་པོ་ནང་ན་ཅིག་ད་ཅིག་ལོ་རྒྱུས་སྐོར་སྙན་ངག་སྐོར། ད་མ་ཡིན་པའི་ད་ཁོ་རང་ག་ཅིག་རི་མོ་སྒྱུ་རྩལ་དྲ་དེ་ཤོ་ར་ཡང་ཧ་ཅང་མཁས་པའི་ཁར་ཚང་གི་ནང་ཅིག་བརྩམས་ཆོས་ར་ད་རེ་གཉིས་རིག་རྒྱུ་བ་གི་མོ། ད་ན་ད་ད་མ་ཡིན་པའི་ད་གཞན་པ་གི་ཡང་ཁར་ག་ཅིག་ད་ཁར་ཚང་གི་ནང་འདི་སྤྱི་ཚོགས་ཐོག་ཅིག་རྒྱབ་མེད་ནི་འདི་ན་འདྲ་གི། ད་ཅིག་སོ་སོ་གི་མཐོང་མེད་ནི་བརྩམས་ཆོས་གསར་བ་ར་ད་ཅིག་དེ་མོ་ཅན་པོ་དེ་སྔ་ད་80་དུས་རབས་80་ཟེར་དགོས་ནི་རེད་པ། ད་དེ་ད་བོད་ལྗོངས་བོད་ལྗོངས་དཔེ་རྙིང་དཔེ་སྐྲུན་ཁང་སོང་གི་ད་ཧོ་ཁུང་སོ་ན་དཔར་པ་གི་ད་གཙོ་བོ་ཡིན་དེ་གི་ད་དགེ་འདུན་ཆོས་འཕེལ་ཁིར་གི་གསུང་རྩོམ་དེབ་གསུམ་ཡོད་གི་མོ། དེ་ནང་ད་དེ་སྐབས་དེ་གི་ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ཅན་པོ་ཧ་ཅང་ཆེ་འདི་ཅན་པོ་ཡོངས་རྫོགས་ད་དེ་དཔེ་སྐྲུན་བཏང་ནི་རེད། ད་གཞུག་ནས་ད་ང་ཅག་གི་ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་འདྲ་ཟེར་ན་དགེ་འདུན་ཆོས་འཕེལ་གི་ཁིར་གི་བརྩམས་ཆོས་ཟེར་ད་སྟོད་ཆ་ཟེར་སྨད་ཆ་དེ་མོ་གི་ད་བམ་པོ་མཐུག་པོ་དེ་མོ་ཟིག་ད་དཔར་ཡོད། རེད། དེ་ནང་ད་ད་བར་དུ་ད་དགེ་འདུན་ཆོས་འཕེལ་གི་ད་ལག་གི་ད་ལུང་ད་ནང་གི་ད་ཅིག་བརྩམས་ཆོས་ཆེན་པོ་ཡོངས་རྫོགས་འདི་ཡོད་ཟེར་གི་ཡོད་ནི་ད། རེད་དྲ་རེད། སྤྱིར་བཏང་གི་ང་ཚོ་ལོ་རྒྱུས་སྟེང་ནས་དགེ་འདུན་ཆོས་འཕེལ་གི་རྣམ་ཐར་ཟེར་ན་ཆོག་གི། ཁིར་གི་བསྟོད་པ་བརྗོད་པ་ཡིན་ན་ཆོག་གི། དེ་ནང་བཞིན་རྒྱུ་ཡིན་ན་ད་རུང་རྩོམ་མང་ཟིག་ད་འཕྲོ་བརླག་གཏོང་སོང་ཟེར་ན་ཆོག་གི། ད་ད་རུང་ལག་གི་མ་ཆུད་ན་དེ་མོ་ཡོད་གི། དེ་མོ་ཡོད་ནོ་ཙམ་ཟིག་ད། དེ་ནས་ད་རུང་དེ་མོ་ཅིག་མ་མང་མང་ངོ་ཡོད་ནི་རེད་གསུང་གི་ལ་ལ་ཟིག་ད་དེ་ནོ་དེ་ནས་ད་དགེ་འདུན་ཆོས་འཕེལ་གཙོ་ཆེ་བ་གི་ད་ཉེ་ད་ཁིར་གི་ད་ཚབ་མཚོན་གི་བརྩམས་ཆོས་ཅིག་པོ་ད་ཕལ་ཆེར་ཡོད་རྒྱུ་རེད་འདུག་གི་ད། ད་དཔེ་ཆ་བཞག་ན་ད་ཁིར་གི་དེ་ཐད་ཀ་བོ་ད་བཤད་མ་དགོས་པར་ཀུན་གྱིས་མཁྱེན་ས་རེད། ཨེ་རེད། རེད། དེ་ཁིར་གི་ད་ཡང་བརྩམས་ཆོས་ནོ་གི་ད་ཙི་ག་ཙི་རྩེ་གསུམ་པ་ཟེར་ན་ཆོག་གི། ད་རིག་གཞུང་སྣ་མང་གི་འདུས་སྡེ་ནོ་གི་ཞིབ་འཇུག་ཡིན་ནོ་ད་སུ་རེད། ད་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་དེ་རེད། དེ་དེང་སང་གི་ད་རིག་པ་ད་དེ་ག་ཆ་སྐྱེས་པ་བཏང་ན་ད་རིག་ཚན་སྣ་མང་ཟིག་གི་ད་ཞིབ་འཇུག་ཡིན་ནོ་གི་འབྲས་བུ་རེད་ཟེར་གོ་རེད། དེ་ཡིན་ནོ་གི་དེ་ཡང་ཙིག་བམ་པོ་མཐུག་པོ་འདྲ་རེད་ག་དེ་གཙོ་ཆེ་བ་རེད། དེ་གི་དགེ་འདུན་ཆོས་འཕེལ་གི་ད་ཟབ་མོ་དབུ་མའི་སྐོར་གི་ད་ཁིར་གི་བཤད་པ་གཏོང་ལ་ཡོད་ག་ད་ཁིར་གི་བྲིས་ནི་ཡིན་ནི་ཟེར་ན་ཆོག་གི། ཁིར་གསུང་བཏང་ནི་ཁིར་སློབ་བུ་ཟླ་བ་བཟང་པོ་གི་ད་ཟིན་བྲིས་ལྟ་བུ་ཟེར་ན་ཆོག་གི། གང་ལྟར་བཤད་ཀྱང་ད་ཟབ་མོ་དབུ་མའི་གི་ཐད་ནས་ད་བོད་སྔ་རབས་པ་དང་བོད་ཕྱི་རབས་པ་གི་ལྟ་བའི་ཐད་ནས་དགེ་འདུན་ཆོས་འཕེལ་གི་དོགས་སློང་ཡི་ག་ནོ། དོགས་སློང་འདི་གི་ད་ཨ་ཅག་བོད་ཕྱི་རབས་པ་གི་ད་ཅིག་ཕན་ཐོགས་ཆེན་པོ་ཡོད་གི། ད་རིགས་པའི་ལམ་ནས་འགྲོ་དགོས་རྒྱུ་ད་གལ་ཆེ་གི་ཟེར། དེར་མེད་ཁིར་གི་ད་གདུང་ཚིག་ཅན་པོ་ཆི་ཡིན་ན་ད་ང་ཚོ་ད་གཙོ་བོ་མ་རེད་འདུག་ད་སྤྱིར་བཏང་གི་བོད་ཟབ་མོ་དབུ་མའི་ལྟ་བ་ཐད་ནས་བོད་སྔ་རབས་པ་དང་བོད་ཕྱི་རབས་པ་ཟེར་ནས་རྩོད་པ་ཡོད་ག་རྩོད་པ་ཡོད་རྒྱུ་ད་ཁིར་གི་ད་ཐབས་ལམ་ཐད་ནས་རྩོད་པ་ཡོད་ལ་མ་གཏོགས་ཅིག་མཐར་ཐུག་འབྲས་བུ་ཐད་ནས་གཅིག་ཡིན་ནི་རེད། འབའ་ས་གཅིག་ཡིན་ནི་རེད། རེད། དེ་ཡིན་ནོ་གི་རྒྱུ་མཚན་གཅིག་གི་ད་དགེ་འདུན་ཆོས་འཕེལ་གི་ད་བརྩམས་ཆོས་ནོ་ད་གཙོ་ཆེ་བ་ད་ཕལ་ཆེར་ཅིག་ད་དེང་སང་ད་འདི་དུ་ད་ཡོད་གི། ད་ལ་ལ་ཚོ་ད་རུང་དེ་མོ་ཐོ་དེ་ན་ད་ཡོད་གི་ཟེར་གི། ཡང་སྒོས་སུ་དགེ་འདུན་ཆོས་འཕེལ་གི་ཁིར་གི་མཁས་པ་ཆེན་པོ་རི་མོ་བ་ཐད་ནས་ཡང་མཁས་པ་ཆེན་པོ་དེ་མོ་བྲིས་ག་ལ་དེང་སང་ད་རུང་ལག་གི་མ་ཆུད་ན་ཅན་པོ་དེ་མོ་ཟིག་གི་མང་ས་ཡོད་གི། རེད། དེ་ད་མུ་མཐུད་དུ་ད་རུང་ང་ཅག་དཔེ་སྐྲུན་ཁང་འདྲ་ཟིག་མཚོན་ན་ཆོག་གི། ད་རུང་མུ་མཐུད་དུ་ང་ཅག་ཉར་ཚགས་ཡིན་ས་དེ་མོ་གི་ད་རྩ་ནས་ད་འདི་ཚོ་ཞིག་མ་འོངས་པ་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ཁོ་ནས་ཡང་དེ་ཁ་ཚང་དེ་མོ་རྒྱ་ལས་རྒྱུ་གི་དེ་མོ་འཆར་གཞི་ཡོད། དགེ་འདུན་ཆོས་འཕེལ་གི་ཁིར་གི་འདི་རྩོམ་རིག་བརྩམས་ཆོས་ཡིན་གྱི་ན་ད་སྤྱིར་བཏང་གི་ཁིར་གི་ཚིག་རྩལ། ད་ཐ་སྙད་བཀོད་སྟངས་ར་ད་བཤད་མི་དགོས་གི། ད་ཁ་ཚང་ཞིག་གི་ཡག་ནོ་སྙན་ཆ་ཡོད་ནོ། ད་ཁིར་གི་ད་སྙན་ཆ་ར་ཡོད་ནོ་ཞིག་རྩོམ་ཚིག་དེ་མོ་ཕུལ་དུ་བྱུང་བ་ནོ། ད་ཁ་ཚང་བ་ཁ་ཚང་ཡིན་ས་རེད་མོ། རེད། རེད་དྲ་ད་ཁིར་གི་ད་ན་ཞིག་ཆེས་ཐུན་མོང་མ་ཡིན་པའི་རྩོམ་རིག་གི་ད་དེའི་ཁིར་གི་ནང་སྙིང་གི་བསམ་བློ་གི་སྙིང་སྟོབས་དེ་ཕྱོགས་གཅིག་གང་ཟིག་ན་མཚོན་དགོས་ནི་རེད། ད་དགེ་འདུན་ཆོས་འཕེལ་ཁིར་གི་ད་རྩོམ་ད་ཁིར་གི་ད་ད་ལ་མི་རྒན་ཤེས་རབ་རྒྱ་མཚོ་དེའི་ནང་གི་ད་བྲིས་ག་ལ་ཆུང་ཨ་པོ་གི་དེའི་རྣམ་ཐར་ནང་བྲིས། དགེ་འདུན་ཆོས་འཕེལ་ཁིར་སློབ་མ་གི་ཟེར་གི་འདུག་ཅི་ད་རྩོམ་ར་ལན་གཅིག་གི་གོ་དགོས། རྩོམ་ཡིག་འདི་ངེས་པར་དུ་གོ་དགོས་ནི་རེད། རེད། དཔེ་ལ་བཞག་པ་ནི་ཁིར་ད་ཆག་ལོག་གི་བདེ་མོ་ལྟར་དུ་དགོས་ཟེར། ད་ལྟ་ཟེར་དགོས་རྒྱུ་ཆི་རེད་ཟེར། ཨ་ཅག་འོ་ད་བོད་གི་ད་སྙན་ངག་འདྲ་ཟེར་ནི་ད་རྒྱ་གར་གི་ད་སྙན་ངག་མེ་ལོང་མ་གི་དེ་ཤུགས་རྐྱེན་ཐེབས་སོང་ན་ད་རྒྱ་གར་ཤར་བའི་ལོ་དང་ལྷོ་བའི་ལོ་ཟེར། ཤར་བའི་ལོ་ད་ཅིག་དྲན་པའི་གི་ཉམས་འདྲ་འགྲོ་ག་ལྷོ་བའི་ལོ་ད་ད་ཞིག་གི་ད་སྙན་པའི་གི་ཆ་འདྲ་འགྲོ་ཡོད་འདིར། དེ་གོ་སླ་བའི་ཆ་འདྲ་འགྲོ་ཡོད་འདིར། ད་དགེ་འདུན་ཆོས་འཕེལ་ཁོ་རང་གི་ད་ལྟ་བ་འདྲ་ཟེར་ན་ད་ལྷོ་བའི་ལུགས་གི་དེ་རྩིས་སུ་འཛིན་མྱོང་དེ་གི་ད་མཁས་པ་ཟེར་ན་ཆོག་འདིར། དེ་ཡིན་འདིར། ད་ཡིན་ན་མིན་ད་གོ་དགོས་གི་ཟེར། ད་རྗེ་རིན་པོ་ཆེ་བློ་བཟང་གྲགས་པའི་གི་ད་སྙན་ངག་འདྲ་ཟེར་ན་གོ་སླ་བ་རེད་མོ། དགེ་འདུན་ཆོས་འཕེལ་དེ་ཐད་ནས་ད་དགེ་སྟོང་བློ་བཟང་དཔལ་ལྡན་ཡང་ཁོ་རང་གི་རྩ་བའི་ལམ་དེར་སྙན་ངག་ལ་ཅིག་སྙན་པའི་ཆ་ཡོད་ན་མི་ཚད་ལྷོ་བའི་ལུགས་ཙི་ག་ཙི་ཤུགས་འདྲ་འདྲ་ཆེ་ནི་རེད་མོ། རེད། ད་ཁོ་རང་དེ་རེད། དེ་ཐད་ནས། རེད་རེད། དེ་ཡིན་ནོ་གི་ད་དགེ་འདུན་ཆོས་འཕེལ་ད་དེ་ཐད་ནས་ད་ཁོ་རང་གི་ཟེར་གི་འདི་རྩོམ་ད་ངེས་པར་དུ་གོ་དགོས་ཟེར། ད་ད་ཤེས་གལ་ཆེན་པོ་རེད་ངས་བལྟས་ན། རེད་རེད། དེ་ཁྱོད་རྩོམ་ཙི་བྲིས་ཚར་དུས་ངེས་པར་དུ་གཞན་གོ་དགོས། མ་གོ་ན་དེ་ད་ཁྱོད་དེ་ཧ་ཅང་ད་ཁོ་ད་ཅི་གཏོང་ཟ་བོ་ཡིན། དེ་ནི་གི་ད་རུང་ཅི་བདེན་དགོངས་ལྟར་དུ་ང་ཅག་ཆུག་ན་བདེན་དགོངས་བཟོ་རྒྱུ་ད་དེ་ནི་མི་མཚུངས་ནི་གི་ད་རུང་ཤུགས་ནི་གི་ད་རུང་གོ་རྒྱུ་དཔེ་མི་ཟིག་གི་ཟིག་ད་ཟིག་ད་ཡོད་ན་ཐང་རེད། ད་སྤྱིར་བཏང་གི་ད་མི་སེར་རྒྱ་གར་གི་ཕན་མི་ཐོགས་གི་ཡ། དེ་ཡིན་ན་ད་དེང་སང་གི་ད་ཨ་ཅག་འོང་ད་རྩོམ་རིག་གི་ལྟ་བ་ཐད་ནས་ཆོག་གི་ཡང་དཔེ་ཙམ་འཇོག་གི་ནི་ད་ཀློག་པ་པོ་གི་དེ་གི་ད་དམིགས་འདུན་གཙོ་བོ་ཞབས་ཕྱི་སྒྲུབ་དགོས་གི་ཟེར་ག་ཀློག་པ་པོ་དང་པོ་གོ་དགོས་མོ་ཞིག་བཤད་ན། རེད་རེད། དེ་ད་ཞབས་ཕྱི་སྒྲུབ་སོང་ནི་རེད་ཟེར་མི་ཟེར་ན་ཆོག་གི་ད། ད་དགེ་འདུན་ཆོས་འཕེལ་གྱི་ཡར་སྔོན་ན་ད་བོད་ལ་ལོ་རྒྱུས་རྩོམ་ནི་ད་ཧ་ཅང་གི་མང་བོ་ཡོད་གི་དེ་བཤད་མི་དགོས་ར། གང་ལྟར་དགེ་འདུན་ཆོས་འཕེལ་ནས་འགོ་བཟུང་སྟེ་ད་ཁིར་གི་རྒྱལ་རབས་དེབ་ཐེར་དཀར་པོ་ལྟ་བུ་གི་འདི་ནས་ད་འགོ་བཟུང་ནས་ད་ཕལ་ཆེར་ཅིག་ཏུན་ཧོང་ཡིག་རྙིང་འདི་ཞིབ་འཇུག་བྱ་འགོ་བརྩམས་བཏང་ཟིག་ད་ན་ཁིར་ག་ད་དུས་རབས་འདིའི་ནང་གི་ཆི་ཟིག་དགོས་ན་ད་ཅིག་ནུབ་ཕྱོགས་གི་ཞིབ་འཇུག་བྱ་ཐབས་དེ་ན་ཐོག་མ་ལག་ལེན་ཡེད་མཁན་འདི་ཟིག་ན་ཁྱེད་བལྟས་ན་ཆོག་གི། ད་ཕལ་ཆེར་སྲོལ་རྒྱུན་གྱི་མཁས་པ་གྲས་ནི་མ་རེད། ད་བྱུང་འདི་ནང་གི་ད་དགེ་འདུན་ཆོས་འཕེལ་ད་དང་པོ་རེད་ཟེར་ན་ཆོག་རྒྱུ་རེད། ད་ཡང་སྒོས་སུ་ཏུན་ཧོང་ཡིག་ཆ་གོ་གི་ད་བེད་སྤྱད་ན་ད་དགེ་འདུན་ཆོས་འཕེལ་དང་པོ་རེད་ཟེར་ན་ཕལ་ཆེར་ཁ་སང་བཅོས་ན་ཆོག་རྒྱུ་རེད། ད་དགེ་འདུན་ཆོས་འཕེལ་གི་ད་དེའི་ཐད་ནས་དགེ་འདུན་ཆོས་འཕེལ་ཁོ་རང་གི་ད་ཞིབ་འཇུག་ཐབས་ལམ་ཟེར་ན་ཆོག་གི། ད་སྔོན་ཆད་གི་ད་རིས་མེད་ལྟ་བ་ཡོད་ན་ད་ད་བོན་བསམ་གྱིས་མི་ཁྱབ་པ་རེད་འདུག་གི། ད་དགེ་འདུན་ཆོས་འཕེལ་ད་ལོ་རྒྱུས་དཔྱད་གཞིའི་ཡིག་ཆ་གོ་གི་ད་ངེས་པར་དུ་ད་གྲུབ་མཐའ་གི་རིས་མེད་ཡིན་དགོས། དཔྱད་གཞིའི་ཡིག་ཆ་ཁུངས་ལྡན་རིས་མེད་ཡིན་དགོས་གི་ཟེར། ད་དགེ་འདུན་ཆོས་འཕེལ་དེའི་ནང་གི་ད་ཏུན་ཧོང་ཡིག་ཆ་དེ་ད་གཙོ་ཆེ་བ་ཅིག་ནི་ད་ཁུངས་དྲངས་ག་རེད་རེད། དེ་རེད། དེ་ཡིན་ནོ་ད་གྲུབ་མཐའ་རིས་མེད་འདྲ་ཟེར་ན་ད་སྔོན་ཆད་འདྲ་ཟེར་ན་ད་སྲོང་བཙན་སྒམ་པོ་སྔོན་ཆད་ནས་དེ་ནི་ད་གཙོ་ཆེ་བ་ད་ཨ་ཅག་བོད་གངས་ཅན་ལྗོངས་ནི་ད་གཡུང་དྲུང་བོན་དུ་ལྟ་བ་གོ་མོ། རེད་རེད། དེ་ནང་ད་བོན་གི་ད་ཡིག་ཆ་ཡིན་ན་ཆོག་གི། བོན་གི་བཤད་སྲོལ་ནི་དགེ་འདུན་ཆོས་འཕེལ་དེའི་ཐད་ནས་ཡང་ཙི་གེ་ཙི་གདོང་ལེན་ཡོད་ག་ད་མཐའ་ན་ཡོད་ཀྱི་བོན་གི་ལྟ་བ་དེ་ཡང་བཤད་སྲོལ་དེ་ཡང་གདོང་ལེན་ཡོད་ནི། ད་དེ་ནི་ད་དགེ་འདུན་ཆོས་འཕེལ་ཚོས་རིས་མེད་ལྟ་བ་རེད་ཟེར། རིས་མེད་ཡིན་ནོ་ཞིབ་འཇུག་ཡིན་ནོ་ད་ད་རུང་རྡོ་རིང་གི་རེད་ལ། དྲིལ་བུ། རྡོ་རིང་། ད་ཏུན་ཧོང་གི་ད་ཤིང་ཕྲན། ཅི་མོ་ཀོ་ད་དགེ་འདུན་ཆོས་འཕེལ་དཔྱད་གཞི་ཅིག་ཡོད་ག་རེད། དེ་ཡིན་ནོ་ད་གིར་གི་ད་རྒྱལ་རབས་དེབ་ཐེར་དཀར་པོ་དེ་ད་ཧྲིལ་གི་ལོ་རྒྱུས་འདྲ་རུ་ཧྲིལ་གི་ད་ལོ་རྒྱུས་དེ་བྲིས་ཡོད་ནི་ར། དེ་ཐད་ན་ད་ཉོ་ཏོག་ད་ཁྱད་ཆོས་གཙོ་བོ་ད་དེ་ཡིན་ནི་རེད་ད། སྔོན་ཆད་ན་ཟིན་ད་ཨ་ཅག་ད་ཤོད་མ་དགོས་པར་ད་བོད་གི་ད་ཆོས་འབྱུང་གཙོ་བོ་ཡིན་གི་ནི་ར། མ་ཧྲིལ་གཏོང་བྱེད་ཀྱི་མ་རེད་མོ། དེ་མི་དགོས་པའི་རྩ་བ་ཆི་ཟིག་ཚུལ་ནས་ད་སྔོན་ཆད་གི་ད་བོད་གི་མཁས་པ་མང་ཆེ་བ་ད་རང་རང་སོ་སོ་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་ནི་ར། འོན་ཀྱང་རང་གི་གྲུབ་མཐའ་དེ་གི་ཞབས་ཕྱི་སྒྲུབ་ནོ་དེ་མི་མཁས་པ་ཡིན་ནི་རེད། ད་རང་གི་ཆོས་འབྱུང་དེ་གཙོ་བོ། ཆོས་དེ་གཙོ་བོ། རང་གི་ཆོས་བརྒྱུད་དེ་གཙོ་བོ་ཅན་འབྲི་རྒྱུ་རེད་པས། དེ་ཆོས་འབྱུང་རེད་ཟེར། དེའི་ཐད་ནས་ད་ཧྲིལ་པོ་ནི་མང་བཤད་རྒྱུ་མ་རེད་མོ། ཧྲིལ་པོ་ཞིག་ནི་ངེས་པར་དུ་ད་དགྲ་འདུལ་གཉེན་སྐྱོང་གི་བྱ་བ་བྱེད་དགོས་ག་རེད། ད་ལྟ་བཤད་རྒྱུ་མ་ཧྲིལ་པོ་ད་མང་ཆེ་བ་ད་ཁོ་རང་ཆོས་ཀྱི་སྐོར་བཤད་སོང་ད་ཆོས་བཤད་ད་རང་རང་སོ་སོ་གི་གྲུབ་མཐའ་དེ་གཙོ་བོ་བྱས་བཤད་དགོས་ཀྱི་རེད་ལ། དེ་ནི་ད་ཨ་ཅག་བོད་གི་ད་ཆོས་འབྱུང་འདི་ད་བསམ་གྱིས་མི་ཁྱབ་པ་ད་མང་པོ་ཡོད་གི་མོ་ཅན། རེད། ད་ཧྲིལ་གི་ཐད་ནས་ད་སྔོན་ཆད་དེ་མོ་ཟིག་མེད་དགོས་པའི་རྩ་བ་ཆི་ཟིག་ཐུག་གི་ཟེར་ཟིག་གི་ད་དེའི་ཐད་གཙོ་འཛིན་གཙོ་བོ་འདྲ་འདྲ་མ་བཟུང་ནོ་གི་ད་ཨ་ཅག་གི་ད་བོད་གངས་ཅན་ལྗོངས་ནས་ད་སྔོན་ཆད་གི་ད་ཁྲི་སྲོང་ལྡེ་བཙན་སྐབས་ད་སང་ཉིན་ས་ཡི་ད་ཐུ་ལེ་དུ་ཟེར་དབང་ཟ་ཇི་འོག་གི་ད་ནས་དེ་གི་ཡིག་ཆ་མེད་ག་ད་རྒྱུ་མེད་གི་མོ། དེ་ཅང་ད་ཏུན་ཧོང་གི་ཡིག་ཆ་ནི་དགེ་འདུན་ཆོས་འཕེལ་དུ་རྩ་ད་བཏང་ནས་བྲིས་ཡོད་ནོ། ད་ཅང་ད་ཧྲིལ་གི་ཡིག་ཆ་ད་གལ་ཆེ་གི་ཟེར། ད་ཁིར་གི་དེའི་ཐད་ནས་ཞིབ་འཇུག་ཡིན། ད་ལྟ་ཞིག་ཉིན་དང་ཐད་ནས་ཡང་གསར་གཏོད་ཟེར་ན་ཆོག་གི་ཡང་ད་བསམ་བློ་བསམ་གྱིས་མི་ཁྱབ་པ་འདྲ་འདྲ་རེད་ལ། དེ་དགེ་འདུན་ཆོས་འཕེལ་ཁིར་གི་ད་གྲུབ་མཐའ་གཅིག་གི་ཞབས་ཕྱི་བ་ཟིག་མ་རེད། ཁིར་གི་ད་ས་གནས་གཅིག་གི་གྲུབ་མཐའ་ཞབས་ཕྱི་བ་ཟིག་ལ་མ་རེད། སྤྱིར་བཏང་གི་ད་བོད་མི་རིགས་འདི་ལ་ད་ཞབས་ཕྱི་སྒྲུབ་ནོ། བོད་མི་རིགས་རིག་གནས་འདི་ལ་ཞབས་ཕྱི་སྒྲུབ་ནོ། བོད་མི་རིགས་ད་ཆི་ཟིག་གོ་ད་དེའི་ཐད་ནས་གི་ད་ཞབས་ཕྱི་སྒྲུབ་ནོ་ཟིག་ཞབས་ཕྱི་བ་ཟིག་རེད། དེ་ན་ད་ཁིར་ད་བསམ་བློ་ད་རྒྱ་ཆེན་པོ་བོ་འཇོག་ག་ད་དེ་མོ་གྲུབ་མཐའ་ཟིག་ག་མི་འཇོག་གི། ས་གནས་ཟིག་ག་མི་འཇོག་གི་ལ། དུས་རབས་ཟིག་ག་མི་འཇོག་གི། སྤྱི་ཁྱབ་ཟིག་ལ་མི་འཇོག་གི། དེ་ར་ཡང་དགེ་འདུན་ཆོས་འཕེལ་གི་ད་ཐུན་མོང་མ་ཡིན་པ་ཁྱད་ཆོས་ཟིག་ང་ཅག་ཕྱི་རབས་པ་འདྲ་ཟིག་ལ་ངེས་པར་དུ་དེ་གི་ད་སློབ་སྦྱོང་ཡེད་དགོས་ཀྱི། ང་ཅག་གི་ད་ཁ་མོ་ཡ་ད་ཡེད་དགོས་ཟིག་དེ་ལ་གཙོ་བོ་ཅིག་རེད་འདུག་རེད། དེ་ན་ད་འདི་དུས་རབས་ཀྱི་དཔའ་བོ་ཟེར་ན་ད་རིག་གནས་ཀྱི་དེད་དཔོན་པ་ཟེར་ན་གང་ལྟར་དགེ་འདུན་ཆོས་འཕེལ་ཁོ་རང་ཉིད་ཀྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ལྟ་བུ་བརྩམས་འདི་ནས་ཡང་བོད་ཀྱི་རིག་གནས་ཀྱི་ཡང་འདི་ཕྱོགས་སོ་སོ་ལ་ཞིབ་འཇུག་བྱེད་པ་གི་དེའི་ཐད་ལ་ཡང་ཤུགས་རྐྱེན་ངེས་ཅན་བཞག་ནི་རེད། དེ་བཞིན་ཡང་རྒྱལ་རབས་དེབ་ཐེར་དཀར་པོ་ལྟ་བུ་བརྩམས་འདི་ནས་ཡང་ང་ཚོ་འདི་ལོ་རྒྱུས་ཞིབ་འཇུག་པ་སོ་སོ་ཡང་འདི་ཞིབ་འཇུག་གི་ཐབས་ལམ་དང་ཡང་ན། ལོ་རྒྱུས་འབྲི་ལ་ཡང་ཁིར་ག་དབུ་ཁྱུད་ཟིག་སོ་མ་བྲིས་ནི་རེད། དེ་བཞིན་ད་ནི་འདོད་པའི་བསྟན་བཅོས་ལྟ་བུ་ཚང་མའི་དེ་ནས་ཡང་ང་ཚོའི་འདོད་པ་སྤྱོད་མཁན་སོ་སོ་ལ་ཡང་ཁིར་ག་ཡང་བསྟན་བཅོས་སོ་མ་ཟིག་ཁ་སྐོང་ནི་རེད་མོ། དེའི་སྟབས་ཀྱིས་ང་ཚོ་སོ་སོ་གི་དགེ་འདུན་ཆོས་འཕེལ་ཁོ་རང་ཉིད་ཀྱི་རྣམ་དཔྱོད་ར་ཤེས་རབ་དེ་ངོ་མ་རྗེས་སུ་ཡི་རང་ཡིན་ན་ཡི་གེ་འདུག་འོ་རེད། དེ་ན་ད་དགེ་རྒན་ཁྱོད་རང་ཡང་དུས་ཚོད་ཀྱི་བྲེལ་ཟིང་ཧ་ཅང་ཆེ་གི་ར། ཡིན་རུང་ད་ཐེངས་ད་ང་ཆོ་འདིའི་ཀན་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་གི་བོད་ཡིག་གཏམ་གྱི་མགྲིན་པའི་ལེ་ཚན་གྱི་བཅར་འདྲི་འདི་དང་ལེན་ནོ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ། ལགས་སོ། ལགས་སོ། ཐུགས་རྗེ་ཆེ། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདིར་འཇོག་ཐེངས་རྗེས་མའི་ལེ་ཚན་གྱི་ནང་བར་གྱི་ཐུག་ད་བདེ་མོ་བྱོས།